བལ་ཡུལ་དུ་རྒྱལ་པོའི་ལམ་ལུགས་རྩ་མེད་དུ་བཏང་སྟེ། སྤྱི་མཐུན་རྒྱལ་ཁབ་ཀྱི་ལམ་ལུགས་ལག་བསྟར་བྱེད་བཞིན་ཡོད་པའི་རྒྱལ་པོ་གྷི་ནི་ཌོ་ར་ཡིས། གཟའ་ལྷག་པའི་ཉིན་རྒྱལ་ས་ཁ་ཐ་མན་ཌུའི་ནང་གི་རྒྱལ་ཁང་གཞུང་ལ་རྩིས་སྤྲོད་བྱས་ཏེ། མི་སེར་དཀྱུས་མའི་འཚོ་བ་སྐྱེལ་འགོ་བརྩམས་ཡོད་པ་རེད། རྒྱལ་ཁབ་ལ་དབང་སྒྱུར་བྱེད་པའི་བདག་དབང་ཤོར་བའི་རྒྱལ་པོ་གྷི་ནི་ཌོ་ར་ཡིས། ཁོང་གིས་རྒྱལ་སྲིད་ཀྱི་དབང་ལུང་མཚོན་པའི་བེ་ཅོན་དང་། རྨ་བྱའི་སྒྲོ་དང་གཡག་རྩིད། རིན་པོ་ཆེ་སྣ་ཚོགས་ཀྱིས་བརྒྱན་པའི་རྒྱལ་པོའི་དབུ་རྒྱན་ཅོད་པན་གྱིས་ནི། གཟའ་ལྷག་པའི་ཉིན་བལ་ཡུལ་གཞུང་ལ་རྩིས་སྤྲོད་བྱས་ཏེ། ཁོང་ནི་རྒྱལ་ས་ཁ་ཐ་མན་ཌུ་གི་ཉེ་འཁོར་དུ་ཡོད་པའི་རང་གི་དེ་སྔོན་གྱི་དབྱར་ཁའི་ཕོ་བྲང་དུ་སྤོར་ཡོད་པ་རེད། རྒྱལ་པོ་ཟུར་པ་ཁོང་གི་སྡོད་གནས་གསར་པ་ནི་ཉེན་རྟོག་མི་སྣས་སྲུང་སྐྱོབ་བྱེད་རྒྱུ་ཡིན་ཞིང་། སྲུང་སྐྱོབ་མ་གཏོགས་གཞན་པའི་ཐད་མི་སེར་དཀྱུས་མ་ནང་བཞིན་འཚོ་བ་སྐྱེལ་རྒྱུ་ཡིན་པ་རེད། मैले देश छोडेर जाने सोच बनाएको पनि छैन। ང་ལ་རྒྱལ་ཁབ་འདི་ནས་ཁ་བྲལ་དུ་འགྲོ་རྒྱུའི་བསམ་ཚུལ་གཏན་ནས་མེད། ང་ནི་མ་ཡུམ་རྒྱལ་ཁབ་བལ་ཡུལ་དུ་བསྡད་དེ་ཞི་བདེ་བསྐྲུན་རྒྱུའི་ཐད་ལ་ནུས་ཤུགས་འདོན་གྱི་ཡིན། གསར་འགོད་པ་ལ་གཏམ་བཤད་གནང་ས་འདི་ནི་བལ་པོ་གི་རྒྱལ་ཁང་ན་ར་ཡ་ཧན་ཐའི་ཕོ་བྲང་དེ་ཡིན་ལ། ཕྱི་ལོ་2001གི་ནང་རྒྱལ་སྲིད་ཀྱི་རྒྱལ་པོ་འཁོར་དང་བཅས་པ་ཚང་མར་ལྐོག་གསོད་བྱས་པར་བཤད་པའི་དོན་རྐྱེན་བྱུང་རྗེས། རྒྱལ་པོ་གི་སྤུན་གྷི་ནི་ཌོ་ར་ནི་བལ་པོ་གི་རྒྱལ་པོ་རུ་གྱུར་ཏེ་ཕོ་བྲང་འདི་རུ་བསྡད་པ་རེད། ཕྱི་ལོ་2005གི་ལོར་གྷི་ནི་ཌོ་ར་ཡིས་བལ་པོའི་མི་སེར་གཞུང་གི་བདག་དབང་ཡོངས་སུ་འཕྲོག་སྟེ། སྲིད་དབང་སྒེར་འཛིན་བྱས་པ་དང་། དེ་ལྟར་བྱེད་དགོས་པའི་རྒྱུ་མཚན་ནི། དམར་ཤོག་གྱེན་ལོག་པ་རྣམས་ལ་ཕམ་ཉེས་གཏོང་བའི་ཆེད་དུ་ཡིན་ཞེས་བཤད་ཡོད། བལ་ཡུལ་གྱིས་ཟླ་བ་སྔོན་མའི་ནང་སྤྱི་མཐུན་རྒྱལ་ཁབ་གསར་པ་ཞིག་ཏུ་གྱུར་པ་གསལ་བསྒྲགས་བྱས་པ་དང་། དེ་ནི་རྒྱལ་ཁབ་ཀྱི་འོས་བསྡུའི་ནང་དུ་དེ་སྔོན་གྱི་དམར་ཤོག་གྱེན་ལོག་ཚོགས་པ་ལ་གྲོས་ཚོགས་འཐུས་མིའི་ནང་གི་གདན་སྟེགས་མང་ཤོས་ཐོབ་སྟེ། རྩ་ཁྲིམས་ལ་བཟོ་བཅོས་བརྒྱབ་ནས། ལོ་ངོ་239གི་རིང་རྒྱུན་འཁྱོངས་བྱས་པའི་རྒྱལ་པོའི་ལམ་ལུགས་རྩ་མེད་དུ་བཏང་བ་རེད། བལ་ཡུལ་གཞུང་གིས་1970ཐམ་པ་ལོར་བཞེངས་པའི་ཨར་འདམ་གྱི་ཕོ་བྲང་འདི་འགྲེམས་སྟོན་ཁང་ཞིག་ཏུ་བསྒྱུར་འཆར་ཡོད། བལ་ཡུལ་གྱི་ཆབ་སྲིད་འགྱུར་ལྡོག་འདི་ཡིས་རྒྱལ་ཁབ་དེ་རུ་འཚོ་སྡོད་བྱས་ཡོད་པའི་བོད་པ་ཁྲི་ཚོ་གཉིས་ལྷག་གི་འཚོ་བ་ལ་ཡང་ཤུགས་རྐྱེན་ཐེབས་ཀྱི་ཡོད་ལ། བལ་ཡུལ་གྱི་བོད་པ་རྣམས་ཀྱིས་ཕྱི་ཟླ་3པའི་ཚེས་10ཐམ་པ་ནས་བཟུང་སྟེ་ཕལ་ཆེར་ཉི་མ་རེ་རེ་བཞིན་རྒྱ་ནག་གཞུང་ཚབ་ཁང་གི་ལས་ཁུངས་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་ངོ་རྒོལ་བྱས་ཡོད། དེ་རིང་གཟའ་པ་སངས་ཉིན་ཀྱང་བོད་པ་རྣམས་ཀྱིས་བོད་པ་200ལྷག་གིས་མེ་ཏོག་རྒྱ་སེ་དཀར་པོ་བཟུང་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་དུ་རྔམ་སྟོན་ངོ་རྒོལ་བྱས་ཡོད་པ་རེད།